ནས་ད་ཀན་ཏོ་རུ་བ་རྡོ་བ་གོང་རི་གི་ཕུ། ད་ཤོང་རོང་ནང་ཟེར་ས་དེ་ན། དེ་ནས་ངེད་ཀྱི་ཐེའུ་ཐེལ་གདོང་སོང་། དེ་ནས་བ་ར་ཆུ་ཐོགས་མེད། དེ་ནས་ད་ནི་མཁྲེགས་པ་སྐོར་བ་བོ་དེ་ན་ཡོད་ད། དེ་ནས་དེ་ན་ལས་བཙལ་དུས་དེ་ནས་ཟླ་བརྒྱད་པའི་ཚེས་ཟླ་དགུ་ཙམ་རེད། ད་དེ་ན་འདུག་འདུག་དུས་དེ་ནས་ཀོ་ཅི་ལས་དེ་ནས་ད་ཆུ་མོ་ལ་ཁ་ལས་སྡེ་དགེ་རྒྱལ་པོ་ཡོད་རེད་ཡ། དེ་ནས་དེ་ན་ཤོག་ཟེར་ཆ་རྒྱག་བྱུང་། དེ་ནས་དེ་ན་ཤོག་ཟེར་ཆ་རྒྱག་ཡོང་དུས། དེ་ནས་ང་དང་གཅིག་ད་ལྟའི་ཟམ་པ་ཁ་ནས་རྒྱ་སེ་ཀྱི་སེ་རུ་དེ་ནས་ཤ་ཙི་རྡོ་བཀྲ་ཡོང་། ཁོང་གཉིས་དེ་ནས་ངས་སོང་བྱས་ནས། དེ་ནས་དམག་སྒར་གི་ནང་སོང་། དེ་ནས་དམག་སྒར་གི་ནང་ལ་སླེབས་དུས་གུ་རུ་དགའ་བཞི་བྱས་ནས་རྒྱལ་པོ་འདྲ་ཞིག་བསྡད་འདུག་དེའི་དབུས་ཤོར་ནས་མེད། དེ་ནས་སྡེ་དགེ་རྒྱལ་པོ་གི་གཟིམ་གུར་དེ་ཕུབ་འདུག་དེ་ནས་གཟིམ་གུར་ནང་དེ་ན་ལས་དེ་ནས་ཁྲི་འདྲ་མ་མཐོ་བ་ཅིག་རྒྱབ་དེ་གི་དེ་ན་ལས་དེ་ནས་སྡེ་དགེ་རྒྱལ་པོ་སྲས་འོ་དགའ་དེ་བཞུགས་འདུག་སྲས་འོ་དགའ་དེ་སྟག་ལོ་བ་རེད། ད་ལྟ་འདྲ་དེ་ཡོད་པའི་དབང་དུ་བཏང་ན་ང་ལས་ལོ་གཅིག་ཆེ་གི་རེད། ཨོ། དེ་ནས་གཡས་ཕྱོགས་ཀྱི་དེ་ནས་བྲག་མགོ་དེ་ལས་ད་འོ་མ་རི་ན་བསྡད་འདུག་གཡོན་ཕྱོགས་ཀྱི་བྲག་མགོ་དེ་ལས་རྒྱང་ཁང་མགོ་ན་བསྡད་འདུག་དེ་ནས་ད་ངས་སོང་སྔོན་མ་ཟམ་པ་ཁ་ནས་རྒྱ་སེ་དང་དེ་བྲག་ཡན་འདྲ་ཆེ་དུས་ཆེ་དུས། དེ་ནས་དེ་ག་འདྲ་བྱས་ཡིན་གང་འདྲ་བྱས་ཡིན་ཟེར་ནས་དེ་ནས་སྐད་ཆ་འདྲ་དྲིས་འདུག་ད་འདི་འདྲ་འདི་ཡིན་བྱས་ཡིན་ཟེར་ནས་སྙན་ཞུ་འདྲ་དོ་ཕུལ། ད་དེ་འདྲ་བྱས་ནས་དེ་ནས་ད་བུ་ར་ལེན་རྒྱག་དེ་རྗེས་མ་ང་རང་རང་ཁ་ལེན་རྒྱུ་གི་དེ་ནས་བུ་ར་དེ་རེད་དེ་དོ་གཟིམ་པའི་ཀྱག་དེ་ནས་བུ་ར་ཡག་པོ་འདུག་ཟེར་ནས་དེ་ནས་ང་ཚོ་ལས་ད་སྡེ་དགེ་རྒྱལ་པོ་གིས་གསུང་བཞིན་འདྲ་གནང་། དེ་ནས་ཕྱག་དབང་གནང་རྒྱུ་འདུག་བ་དེ་ཅིག་རྩེ་རྒྱུག་འདྲ་ཅིག་ཡིན་ས་རེད། ཁྲ་ཁྲ་ཕག་ཕག་འདྲ་བྱས་བསྡད་ཅིག་བྱས། དེ་ནས་ལྕགས་སྒྲོལ་རྒྱལ་ཅིག་ཡིན་གྱི་མ་ཡིན། དེའི་ལོར་སྲས་རྒྱ་རྒྱལ་ཡིན་གྱི་མ་ཡིན། ད་དེ་འདྲ་ཅིག་གི་མགོ་ལ་ཅིག་འགའ་རེ་བཏགས་ཡོད། ད་དེ་གི་ཕྱག་དབང་འདྲ་གནང་ཞིག་དེ་ནས་དེང་སང་རེད་དུས། དེ་ནས་འོ་མ་རི་ནང་གི་ཟེར་ན། དེ་ནས་ད་སྐབས་དེ་ནས་ཅིག་གི་ཁོ་ཤེས་ཡ་ད་རེ་རེད། བྲེལ་ཟིང་ཆེན་པོ་གི་གནད་དོན་རེད། དེ་ནས་ད་ལུང་ཁུངས་དང་མ་སོང་ན་ཡོད་མ་རེད། ཅིག་བྱས་ན་འདི་ནས་ཡོད་ས་སོང་ནང་ནས་ཞག་མ་སོང་རྗེས་ང་གཏོང་དགོས་ལས་ཡོང་ན་ཤེས་མ་རེད། དེ་ནས་རྗེས་མ་ལྷོད་དར། དེ་ནས་ཁོམ་ཀྱོག་ལྷོད་དར་ཟེར་གྱི་དེ་ད་དེ་ཟེར་བ་ཡིན་དུས་དེ་ནས་ཁྱེད་སོང་ལས་དེ་ནས་གཟི་བཟོའི་དཔེ་རྒྱན་དེ་གི་མི་དམན་པ་ཡོད་རེད་ཟེར་ནས། དེ་ནས་དཔེར་ན་སྐད་ཆ་དེ་འདྲ་གསུང་གི་འདུག་དེ་ནས་གཡས་ལ་ཡིན་ན་འདྲ་གཡོན་ལ་ཡིན་ན་འདྲ། དེ་ནས་གུ་རུ་དགའ་བཞི་བྱས་ནས་བསྡད་ནས་ད་དེ་ནུ་དེ་ན་བསྡད་ཀྱི་ཚུལ་འདུག་གོ། མི་མང་པོ་འདུག་འོ་མ་ཚང་དེ་ནས་སྲས་པོ་ཨོ་རྒྱན་རྡོ་རྗེ་དོ། ད་དེ་རིགས་རེད་མི་ཟེར། ཨོ་རྒྱན་རྡོ་རྗེ་དོ་ཁོང་ཉུང་ལས་མི་ཟེར་རིགས་ཆི་མ་ཉུང་ངེ། གཟུགས་པོ་ཆེན་པོ་འདྲ་ཡོད་མི་གཅིག་མི་འདྲ་ཆག་པོ་འདྲ་གཅིག་དོ་ནོ་འདུག་ད་ད་ན་མང་པོ་འདུག་དེ་ནས་ད་དེ་ཚང་དེ་ནས་ཚུར་ཡོང་དེ་ནས་ལམ་བར་བར་ནས་དེ་ནས་ངའི་གཞུང་གི་སྨོན་ལམ་ཉི་མ་དོ། མི་གཅིག་དོན་གྲུབ་ཆེན་པོའི་དོན་གྲུབ་རྣམ་རྒྱལ་ཡིན། ད་དེ་འདྲ་གཅིག་དང་གཉིས་ཐུག་བསྡད་འདུག་དེ་ནས་ང་ཕ་རི་དེ་ན་ཤོག་ཟེར། ད་ང་ལ་རོགས་པ་ཁོང་གཉིས་ཡོད་རེད་བ། ང་ཕ་རི་དེ་ན་ལས་ཁྲིད་ཅིག་འདྲ་ཡིན་དོ། དེ་ནས་ཁྱེད་ཟེར་ད་དུས་ད་ཨ་ཅེ་ལ་ཨ་ཅེ་ལ་དེ་མ་གྲོངས་ཚར་རེད། ད་གྲོངས་ཚར་དུས་ད་དེ་ལ་དྭ་ཕྲུག་ཅིག་ཡོད་རེད། དེ་དྭ་ཕྲུག་ཤོག་མོ་ད་ཉ་ཤོག་མོ་ལས་དེ་ནས་ད་མོ་སྤུན་ཀྱག་ཆུང་བ་སྒྲོན་ཞབས་ཟེར་གྱི་ཡོད་རེད་ཡ། དེ་ནས་ད་དེ་དེ་ནས་ད་ད་ཉ་ཤོག་མོ་ཡག་གི་དགོས་རེད་ཟེར་གི་འདུག་དེ་ནས་ང་ཁྱེད་བྱས་ན། དེ་ནས་ད་ང་རང་གི་བསམ་འདུན་ལ་བྱས་ན། ད་ཞག་ཞིག་ཉིན་དེ་རྒས་ཤིང་ཕྲ་ཡང་གི་ཡོད་མ་རེད། སྔོན་མ་ལོ་རྒྱུས་ཀྱི་ཐོག་ནས་ཡང་དགྲ་འཁྲུག་དགྲ་བཞི་ཐུག་བསྡད་རེད། དེ་ནས་རྗེས་མ་ད་ཨ་ཅེ་ལ་བསྡད་མ་ལས་ནག་མོ་ཡག་པོ་ཅིག་ ཡོད་རེད་དེ། ཐེ་བོ་མཚེའུ་གཉིས་ཀྱི་རྒྱབ་མ་དེ་གྲོང་རེད། ད་ཡང་བསྐྱར་ད་ད་ལྟ་དེ་བཞག་ན་ག་འདྲ་ཅིག་རེད་ན། དེ་ནི་ང་འདྲ་ཡིན་ན་དེ་ནི་དེ་དང་དཔེར་ན་བློ་ལ་མི་བབ་ཟེར་ནས་ཅིག་ད་སོ་སོ་གི་བསམ་ཚུལ་དེ་ཐད་ཀི་ཐད་ཀ་བཤད་འདྲ་དགོས་མ་ཅིག་ཡིན་ཡང་། དེ་ནི་བྱེད་ཡ། དེ་ནི་ཁྱེད་ཀྱིས་ལྟོས་འདྲ་ཅིག་བྱས། དེ་ད་ང་དོ་ནས་བྱས་ན་མ་བྱས་ན། ད་ཆུ་ཤ་ཞིག་ཟེར་མི་འདྲ་ག་རེ་རེད་ན། དེ་ནི་ནག་ཉེས་དུ་མ་སོང་ན་ད་ཆེན་པོ་བསགས་ཚར་རེད་ཡ། འགྲོ་རྒྱུ་རེད་ཡ། དེ་ནི་ད་ཡོངས་ཁྱབ་གཙོ་བོ་སྐད་ཡིག་གི་དེ་ནི་ཁྱེད་ཀྱིས་གྲོས་བྱས་ཟེར་མི་འདྲ། བྱས་ཡིན། ད་རྗེས་མ་བཙོན་ཁང་ནས་ཚུད་ནས་དེ་ནི་རྒྱ་གི་དུས་ཚོད་དགའ་སོང་ཡིན་ཡོང་བའི་སྐབས་ལ་དེ་ནི་རྒྱ་བསད་པ་དེ་དང་དེ་བོད་ལུང་པ་དེ་དང་མཉམ་ཡིན། དེ་ནི་ཤ་ཚ་ངན་ཐེངས་གཉིས་ཀྱི་རི་མགོ་ནང་ལ་གདན་འདྲེན་བྱས་ནས་དེ་ནི་པ་ལ་ད་ཀ་བསྐོན་ནས་རུ་ཐོག་ལ་མི་འགྲོ་རྒྱུ་དེ་དང་གསུམ། དེ་ནས་ཆུ་མོ་ལ་ཁ་ལ་སྡེ་དགེ་རྒྱལ་པོ་སྐུ་མདུན་ལ་ད་སྐད་བཏང་ནས་ཀྱི་ ད་གཟེངས་བསྟོད་བྱེད་མི་འདྲ་བྱེད་རྒྱུ་དེ་གི་རྒྱལ་ཁམས་ཁ་རྒྱལ་ཁམས་ཁ་རེད། རྒྱལ་ཁམས་པར་རིས་ཁེལ་མ་ལས་ཡ་ཆགས་ཚར་རེད། དེ་ནས་སོ་སོ་གོ་ད་དེ་གསལ་པོ་གསལ་པོ་དང་མ་སོང་ན་ཀྱི་ཆགས་ཚར་དུས་མ་ནི་ད་ངོས་ལེན་དང་མ་སོང་ན་མེད་རྒྱུ་ཀ་མེད་ཆགས་དེ་འདྲ་རེད། ད་ནག་ཉེས་ཆེ་ཡི་གི་ཐོག་ལ་ཆེ་བ་ཟེར་མི་འདྲ་ཆེ་ཐོག་ཆེ་རྒྱག་ད་དེ་གི་འདྲ་གི། ཨོ་རེད་དེ་འདུག་ཨོ་དེ་ནས་ད་དེ་ནས་བྱས་ནས་ད་ཤོང་ལོང་ཕུ་ལ་ཏོག་ཙམ་བསྡད་དེ། དེ་ནས་ཤོང་ལོང་ཕུ་ལ་བསྡད་ཀྱི་དུས་སུ་ལ་དེ་ནས་ད་ངའི་ཕ་བུ་གཉིས་འདུག་དེ་ནས་ད་ངའི་རོ་པོ་ད་ཧྲ་ཙེ་ཐམས་ཅད་དེ་ནས་འགྲོ་རྒྱུ་རེད། ད་མ་གཞི་རྒྱག་རྒྱུ་རེད། ད་མ་གཞི་རྒྱག་ཡས་ཀྱི་དུས་ལ་དེ་ནས་ངའི་ཚང་ད་སྟོབས་ལྡན་རེད། ཀ་ཡོང་རེད། ད་ཁོ་གི་དེ་ནས་ཡོད་རེད། ཨ་མ་ཡོད་རེད། གཡོག་མོ་གཡོག་ཅིག་མ་ཟེར་ལི་ཅིག་དོ་ཡོད་རེད། དེ་ནས་དེ་འདྲ་ཡིན་དུས་དེ་ནས་ད་ངའི་ཕ་བུ་གཉིས་དེ་ནས་ངའི་རོ་འགའ་རེ་ཅིག་དེ་བཞིན་དུ་ད་གཉིས་གཉིས་ཡ་ཆགས་ཚར་དུས་དེ་ནས་ཁྲི་སྲོང་རུ་བ་ད་བླ་མ་མཁན་པོ་སྤྲུལ་སྐུ། ཨོ་དེ་བཞིན་དུ་ཡུལ་སྡེ་བུ་ཕྲུག་ཨོ་ད་ཁོ་བུ་ད་ཧྲ་པོ་མང་པོ་ཡོད་ར་ལ་ཡ། ད་དེ་གི་བཤད་ནས་ངས་གི་གེ་ངོ་གཉིས་ཟེར་མི་འདྲ་ཤེས་ནས་དེ་ནས་ཁོ་རང་ཚོ་འདྲ་ཅིག་ཡིན་ན་ངའི་སྤུན་ཀྱག་མ་བུ་གེ་དོ། དེ་ནས་སྒྲོན་ཤ་ལ་དེ་མ་འོ་ཚོ་ཡག་ནས་དེ་ནས་ཕ་ཚང་མ་ནི་འགྲོ་གི་ལམ་དུ་ལ་ཕ་དཔེར་ན་ཕ་ཡུལ་ལ་སོང་ལི་ཀྱི་ལོ་རྒྱུས་ཡོད་རེད། དེ་ནས་ངེད་གཉིས་ད་དེ་ནས་ཡིན་ནས་དེ་ནས་ད་སྦྲ་འཁྲུག་གི་ནང་ལ་དེ་ནས་འགྲོ་དུས་ད་དེའི་སྐབས་ལ་དེ་ནས་ངེད་འདི་ཚོང་འདྲ་ཡིན་ན་ཚ་མོ་ནག་རྒྱ་ཟེར་མོ་དེ། དེ་ནས་ངན་པ་དེ་ནས་ནག་དེ་ཡོད་རེད་ཡ། དེ་ནས་དགོན་པ་དགོན་ཟེར་དེ་དགོན་པ་གཅིག་ཡོད་རེད་ཡ། བཀའ་བརྒྱུད་དགོན་པ་ཟེར་དགོས་ན་འབྲུག་པ་དགོན་པ་ཟེར་དགོས་ན་དགོན་པ་གཅིག་ཡོད་རེད། དེའི་དགོན་ནང་དེ་ལ་ཡོད་དུས་དེ་ནས་ཟས་རྒྱུ་ལས་དེ་ནས་སོ་སིང་ནས་མ་བྱིན་རླབས་རྫོགས་ལུགས་འདུག་ལས་མི་ཚེ་དེ་ནས་ཁ་དུ་མ་སོང་འདི་ཚ་དེ་ད་དེ་རིགས་བྱེད་དོ་སོང་ཡིན་བྱེད་ཀྱི་གནས་སྐབས་ཐུག་ཐེངས་འདྲ་ཟེར་འདུག་ད། དེ་ནི་ཕེ་དེ་ནི་ལ་རྒྱ་ནི་ད་དེ་ནི་ཕ་ད་ནི་ཉ་ཤི་རུ་ཤི་གི་ལ་དོ་ད་ཀོ་སེ་པོ་ལོ་གི་ས་ཆ་དེ་ནང་ནི་ད་པོ་ལོ་རི་གི་ས་ཆ་དེ་ནི་ཕ་འགྲོ་དུས་དེ་ནི་མགོ་རེ་རུ་བ་ཟེར་ནི་དེ་ནི་སྡེ་གྲོང་པ་ཅིག་ཡོད་རེད་ཡ། དེའི་ནང་ལ་དགོན་པ་ཆུང་ཆུང་མགོ་རེ་དགོན་པ་ཟེར་གྱི་དོ་མ་འདི་ཅི། སྤོང་ཚོགས་མ་ན་འདུག་དེའི་ཁ་ཕོ་ལུང་གི་ནི་ད་ཕར་འགྲོ་དགོས་དུས། ད་དེ་གའི་རི་དགྲ་རྫོང་འདྲ་དོ། ཨོ་དེ་ནི་དེ་འདྲ། ཨོ་ཁྱ་ར་འདྲ། དེ་ནི་མ་བཟོད་ས་མི་འགས་ད་དེ་ནི་སྔོན་མ་གླིང་ཁ་ཚོང་དོ། ཨོ་ད་ཕར་ནི་ས་ཤོ་ཚུར་འདྲེ་ཤུ་སྒར་ནས་མ་ན་ལས་ད་རྒྱ་བོ་གཉིས་ལ་གཏད་ར་བྱས་ནས་ཡིན་དུས། དེ་ནི་ཡ་མི་རིགས་དེ་རྒྱ་བོ་གཉིས་ཀོ་རེ་རུང་ཡི་རོ་ནུ་ཚུད་གི་མ་རེད་བ། བྲོས་ཡོང་དུས་དེ་རྒྱ་མི་སྐད་ཀྱིས་འདི་བྱས་ནས་ད་འདི་ས་རྒྱབ་ས་ཁེ་ དེ་ནི་ས་ཆ་འདྲ་རེད་དེ་གི། དེ་ནི་ངས་གི་དེ་ནི་བ་ལོ་དེ་དེ་ནི་གོ་ར་རི་གི་བོ་བ་ན་ལ། དེ་ནི་ཤ་ཚ་ངས་མ་ཟེར་དོ། ཀྱང་ཁ་འོ་མ་ཉིན་གི། དེ་ནི་གུ་རུ་ཀ་ཡི་ཞེས་བསྡད་འདུག་དེ་ནི་ད་ཅ་ལག་ནས་ཆེ་རི་ཆེ་སེ་དོ། དེ་ནི་མདའ་དོ་དངུལ་དོ། ད་དེ་གི་ཐམས་ཅད་སྐེ་ནས་སླེབས་བསྡད་ཡོད་ས་རེད། ད་ཉིན་གྱི་མདང་པོ་རྒྱ་ཡིན་ཨ། དེ་ནི་ཤོག་ཟེར་དུ་ཟེར་དེ་ནི། ཤ་ཚོང་པོ་ཚོ་དེ་ཁྲི་ཚོ་རིའི་རྒྱ་དཔོན་རེད་བ། དེ་ནི་ང་ཚོ་ལྷོ་མེ་མི་གི་རྒྱ་དཔོན་དེ། དེ་ནི་ངའི་ཕ་ཡིན་དུས། དེ་ནི་ང་འོ་ཉང་གི་འགྲོ་ག་འདྲ་ཡོད་དུས་ཀྱི་སུ་ཡིན་ཨ། དེ་ནི་པ་མི་ལི་མདའ་དང་བུ་ར་གི་མདའ། ཨོ་དེ་ཡན་དོ། དེ་ནི་ཁ་གདོང་གི་མདའ། རི་བོའི་གི་མདའ། ད་དེ་གི་ཐང་གི། དེ་ནི་པ་མི་ལི་མདའ་དེ་འདྲ་གི་ཡིན་ན་གད་པ་ལི་ཡིན་ན་འདྲ། དེ་ནི་འབར་རྩེ་ལི་ཡིན་ན་འདྲ། ཆ་གི་རེད་བ། དེ་ནི་མགོ་བོ། འགའ་རེ་ཡོད་རེད། མགོ་བོ་གི་མདའ་འོ། ཉུང་ཙམ་དེ་འདྲ་འདུག་དེ་ནི་མདའ་ཕོང་འདྲ་རྒྱབ་སྟེ། དེ་ནི་དེའི་ནང་ལ་རྒྱང་ཁ་ཚོང་སྟོབས་ལྡན་ཟེར་མི་དེ། ད་རྒྱང་ཁ་མགོ་ནག་གི་སྤུན་ཀྱག་རེད་བ། ཁོས་དེ་ནི་ད་ཁྱོད་མེད། དཔའ་ཡི་གཟེངས་རྟགས་ཡིན་ཟེར་ནས། དེ་ནི་ཁོང་རིགས་ཀྱིས་ནི་ཕེ་གློག་བརྙན་གཉིས་འདྲ་ཡིན་ནས་མདའ་ཤོག་ནང་ནས་མདའ་ལྔ་ཤ། དེ་འདྲ་དྲུག་ལས་ནས་མདའ་31། དེ་དེ་ཁྱོད་ལས་དཔའ་རྟགས་ཡིན་ཟེར་ནས་སྤྲད་ཀྱི་འདུག་དེ་ནི་ངས་ཀྱི་ཚོ་ང་གི་ཁྱི་དེ་ནི་ད་གུ་རི་ལ་བཙལ་དུས། དེ་ནི་མདའ་ཨ་མའི་མི་ལ་དཔའ་མདའ་དགོས་མི་ལ་དཔའ་མདའ། དེ་ནི་རི་བོའི་མདའ་དགོས་མི་རི་བོའི་མདའ། དེ་ནི་དཔའ་མི་ལི་ཡི་གི་མདའ་དགོས་མི་དཔའ་མི་ལིའི་མདའ། ཁ་དོག་མདའ་དགོས་མི་ཁ་དོག་མདའ། དེ་དེ་འདྲ་བྱས་ནས་དེ་ནི་སྐྱབས་ཀྱི་བཅོ་ལྔ་ཉེ་ཤག་གི་ཚ་བྱས་ནས་འཇིགས་ཏེ། དེ་ནི་ང་ལ་དེ་ནི་ད་ཉི་མ་མདའ་གཅིག་རག་རེད་བ། ད་དེ་སྐད་ཡིན་ས་རེད། མདའ་བཅུ་ཚ་གཅིག་སྤྲད་ཀྱི་འདུག་ད་དེ་འདྲའི་དེ་འདྲ་ཡིན་ནས་དེ་ནི་ད་དེ་ནི་མེ་ད་རྒྱ་ཁེ་ནས་དེ་ནི་ད་ཕ་ནི་ཨོ་ཁ་མཛོ་ཏོག་ཚ་ཁ་མཛོ་ཁྱིམ་མི་མགོན་པོ་གི་མགོ་ཁྲིད་པའི་གི་དམག་སྒར་ཏོག་ཚ་དེ་ར་རི་སྟེང་ནང་གི་ཕ་ན་སྟེང་སུ་དང་བླངས་དམག་ཟེར་གྱི་དེ་བཙུགས་ནས་དེ་ལས་ཀྱི་འདྲ་ཆེན་པོ་བྱས་ནས་སྒོ་འཛིན་འདྲ། སྔོན་གྱི་བར་སོང་མང་པོ་བཤད་ཡོད་རེད། དེ་རིང་ཡང་ཏོག་ཚ། དེ་ནས་སྤུ་ཤུག་ཏོ་མ་སོང་ནས་ཀྱི་འདྲེ་རེ་བྱས་ནས་དེ་ནས་ཉག་ཤི་གཞུང་ལས་ད་ལྟ་ངེད་ཀྱི་སར་ཚུགས་དགོས་ཡས་ཡོང་བའི་སྐབས་ལས། དེ་ནས་ག་ས་གང་དཀྲུགས་ནས་དེ་ནས་ས་ཆ་སྣ་མང་པོ་ནས་དེ་ནས་དམག་མང་པོ་ཚོ་འཛུལ་ཡོང་ཤིང་གི་ཟེར་མི་འདྲ། ཡོང་ཤིང་གི་ཟེར་མི་འདྲ། འགི་ཟེར་མི་འདྲ། ད་དེ་གི་མང་པོ་བཤད་མོ། ཡོད་ཤི་ཡོད་ད་ད་སོ་པ་དོ། ཉུང་མ་ཟེར་མི་འདྲ་གཏོང་འདུག་ཡོད་རེད་ལེ་ཨ། དེ་ནི་དེ་ཡི་དུས་དེ་ནི་ད་ཕྱི་ཉིན་ནི་རེད་དུས་དེ་ནི་ད་དེ་ན་ལས་དམག་སྒར་རྒྱག་བསྡད་ན་འོ། ཕེ་ཉེ་མ་རིང་ལས་དེ་ནི་སོ་པ་ས་སུ་གཏོང་ཡོད་རེད་ལེ་ཨ། དེ་ནི་སོ་པ་ས་སུ་གི་རྒྱག་རྒྱག་ན། དེ་ནི་ད་ནི་འཛིན་ཚུལ་བྱེད་པའི་ལོ་རྒྱུས་ཡོད་རེད། དེ་ནི་ངེད་ཀྱི་ཡོད་དེ་ནི་ཕ་དཔུང་འཇུག་འདྲ་ཟེར་དགོས་རེད། ད་གདོང་ལེན་འདྲ་བུད་ནས་དེ་ནི་འཕེན་རེས་དོ་མ་སོང་ན་དེ་ནི་འགའ་ཚེ་གཏུག་དུས་ལས་དེ་ནི་དེ་ན་ལས་སྐད་ཐོག་ཨ་ཡག་ཟེར་ནས་དེ་ནི། ད་རེས་དེ་ནི་རྒྱ་དཔོན་བསྐོས་རྒྱག་ཡོད་དེ་རྒྱ་དཔོན་གྱིས་བསྐོས་སོང་ང་། དེ་ནི་ཁོ་རེ་ཁོ་སྨྲས་སོང་། ད་དེ་ནི་འཚོ་ཡོད་དུས་དེ་ནི་ཁོ་ལ་ན་གདོང་ཕ་ག་ནི་སྐྱེ་ས་ལ། ད་ཁག་མང་པོ་ནི་རྒྱ་འཛུལ་ཡོང་དུས་ཁག་མང་པོ་ནི་སྒོ་འཛིན་འདྲ་ཡས་ཤིག་ཡོད་དུས་དེ་ནི་ངེད་ཀྱི་ཤུགས་དེ་ན་ལས་དེ་ནི་གཙོ་ཆེ་བ་དེ་དེ་ནི་ཤ་ཚ་རྡོ་དེ་ནི་ངན་ཁྲེ། དེ་ནི་ལྷོ་སྟོད་མི་དེ་གི་ཁྱི་རུ། ད་དེ་ནི་ངེད་ཀྱི་དེ་ནི་འཕེན་རིང་ག་རེ་བཏུག་དུས། ད་སྨད་རྒྱུ་རྡོ་ཤ་ཚ་སྨད་དེ་སྟག་རྡོ་མང་པོ་བསད་བྱུང་། བསད་བྱུང་ད་དེའི་ནང་ནས་དེ་ནི་ གཙོ་བོ་ངེད་ཀྱི་ཕྱོགས་དེ་ནས་ཤ་ཚ་རྟོགས་ལྡན་གྲགས་པ་སྨྲས་སོང་། དེ་ནས་ཤ་ཚ་རྟོགས་ལྡན་གྲགས་པ་དེ་ད་ང་ཚོ་ཉག་ཤི་རྫོང་དཔོན་གསར་པ་རེད་བ། སྨྲས་སོང་། དེ་ནས་དེ་འདྲ་ཡིན་ནི་དེ་ནས་སྨྲས། ད་ད་ཟེར་དེ་ཟེར། ད་དེ་འདྲ་ཡིན་ནི་མོ་ཤིན་ཐི་མོ་འཛིན་ནི། དེ་ནས་སྨན་རི་གཏུགས་ནས་མེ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 ་ཡིན་དུས་དེ་ནས་ད། རས་ཆུང་བསམ་པ་ཁ་ལས་མ་ཐུག་པ་རས་ཆུང་གིས་བསྟོད་ཟེར་དགོས་རེད། ད་ཁོ་ལ་ན་གདོང་གི་ལ་སྟེང་མ་གི་རིང་ནས་དེ་ནས་ཕར་འགྲོ་དུས། དེ་ནས་གཡས་ལས་རྟ་སེང་གེ་གཡོན་ལས་དེ་སེང་གེ་དེ་ནས་གསེར་ནས་མདའ་སྒང་འདུག་དངུལ་སྒང་འདུག་དེ་མི་གླིང་གི་ཅ་ལག་བཅོམ་ལྡན། དཔེ་མང་པོ་འདུག་དེ་ནས་ང་གི་སྤུ་ཀ་ད་ན་གོན་པོ་འདྲ་ཅིག་འཕོང་གི་འདུག་བ། དེ་ཚོ་ཅིག་ཕུ་ཡ། དཔེ་ཁྱི་ཕྲུག་གི་བཟོས་ཡ་ལི་གི་མེ་མདའ་གི་ཤོབ། སྤུས་ཚོང་བཟོ་རྒྱུ་ཡོད་རེད་ད། དེ་འདྲ་གནས་ཚུལ་ཅིག་ཡིན་ག་ད་གཉིས་ངས་ཁུར། དེ་ནས་མདའ་སྒང་དང་དངུལ་སྒང་དེ་གི་ནི་ཁྲི་སོར་བ་དེ་གི་དེ་ནས་ཅོག་ཙེ་ཁུར་ཡོང་གི་ཡོད་རེད། དེ་ང་རང་ལ་དེ་མེ་མདའ་དེ་རྩི་ཤིང་འདྲ་ཅིག་ཡིན་དུས་དེ་ལ་ཤོབ་དེ་ནས་བྱེད་དོན་འདྲ་དྲན། དེ་ནས་ཁུ་སུ་ད་དེ་ནས་མ་ནི་མེད་ཅིག་འགྲོ་དུས། དེ་ནས་ད་བསྡད་དེ་ཡོང་དུས་འདྲ་ཅིག་ཡིན་ན་མི་གྲོང་པ་ཐག་དགོས་ན་ཐག་མི་ཐག་སའི་ས་ཆ་དེ་འདྲ། ཁའི་ས་ཆ་ལས་དེ་ནས་མི་སྐྲག་ཡོང་དུས་ཅིག་ཝ་ཤི་ཝ་ཤི། དེ་ནས་བྲོས་ཤི་བྲོས་ཤི་ཡིན་དུས་ཚ་སོག་གི་མི་འོ་མི་ཁའི་མི་ཨ་འཐེན། དེ་ནས་རྟ་དོ་མི་ཁའི་བསམ་ད་ནི་བཟུང་ཨ་འཐེན། དེ་ནས་མཇུག་ནས་ཨ་ཤོག་ནས། དེ་ནས་འགྲོ་ལེ་མི་ཚེ་མདོར་ན། དེ་ནས་མི་ཐག་ས་དེ་འདྲ་རེད་དེ་འདུག་དེ་ནས་མི་ཆུ་ལོང་མ་གི་རི་ད་མི་གི་འོ་སེ་གི་འོ་ད་ལི་ལི་གི། ད་ནི་བུ་གར་ད་དེ་དེ་ནི་རེ་ཅིག་ཆུ་རྒྱུས་མ་ན་ཅིག་ས་ན་དེ་ཙེ་ཁོན་འདྲ་ཡོད་ཅིག་ག་དེ་ན་ཙེ་དེ་ཡ། དེ་ནི་དེ་ན་ལས་ཙེ་དུས། དེ་ནི་ཁྲི་སོག་རོ་བའོ། ད་རྒྱ་མོ་ཉེ་ཤོས་ནང་ཚེ་བུ་ད་ཧྲ་ཏེ་དོ་ད་མཁན་སྤྲུལ་ཉིན་དེ་རེད་མ་གཏོགས། དེ་ཉག་ལས་མ་གྲོང་ཚོང་ཟེར་ནས་དུས་ཆེན་པོ་ཅིག་ཡོད་རེད། ཚེ་ལྷ་ཟེར་ནས་བླ་མ་གནས་ཆེན་པོ་དང་མཁན་པོ་ཟེར་དགོས་ན་ཁྱེད་ཟེར་དགོས་ན་ཡོད་རེད། དེ་ཀྱི་དེ་ནི་ཤ་ཉེ་དཔལ་འབྱོར་ཟེར་གྱི་ཡོད་རེད་འོང་གྲྭ་པ་ཅིག་ད་དེ་གའི་དེ་རེད་མི་ཚེ་དེ་མིན་ཁྲི་སོག་དགོན་པ་གི་ད་དཔེ་མཁྱེན་རབ་ཐོགས་མེད་ཟེར་ལེ་འདྲ་ཡོང་ར་རྣམ་རྒྱལ་ཟེར་ལེ་འདྲ་དེ་ནས་བླ་མ་གནས་ཆེན་པོ་མང་པོ་ཡོད་རེད། དེ་གའི་ཚང་མ་ཕར་གཏོང་སོང་། དེ་ནས་ངས་ལ་ད་ཡི་གེ་ལྷོ་འདུག་མོ། བསོད་རྡོ་འདས་པ་ཟེར་འདི་ད་བླ་མ་གཅིག་གྲྭ་པ་གཅིག་ཡོད་རེད་ཨ། དེ་ངའི་ཚོང་ས་ལས་དེ་ནས་བསྡད་དེ་ཡོད་རེད་ཨ། ད་ཕེ་དུས་རྒྱུན་བཤད་ན་མི་བརྟན་པོ་ལ་གླིང་པོ་ལ་གཅིག་ཡོད་རེད། དེ་ཡིན་དུས། དེ་ནས་ངས་ཚོ་ལྟ་བན་གཅིག་ཕར་བསྐོར་དེ་ལས་ལྟ་འདི་ཆ་ཞིག་ནང་དེ་ན་ལས་ད་ཡོག་ག་ཡ་ག་ལ་ཤི་ལ་ཚོ་སངས་རྒྱས་མ་ལ་ཟེར་ཏེ་སངས་ཆེན་པོ་རྒྱབ་རྒྱལ་གྱིས། གི་ཚ་ཚ་གཅིག་ཡོད་ད་དེ་དོ་ཕྲུ་གུ་སྙིང་ཚ་གཅིག་དོ། དེ་ནས་ཁ་ཡ་ནང་ལས་ཧམ། ཁྲུ་ཧང་རེད་གོ་ཙི་ཀ་ཧང་རེད་ད་དེ་འདྲ་ཧང་རོ་ནང་ཙི་ཙི་ཡ་ངའི་ཕ་དེ་ལ་ཚ་ཚ་དྲག་མོ་ཡོད་ད་རེད། དེ་འདྲ་ཅ་ལག་རྗེས་དང་བབ་བྱེད་ག་ཚད་དོ། ད་དེ་ཡི་དེ་ཁྱེད་པོ་ཅོ་བ་ཕ་ད་རྒྱབ་ཀྱི་ཕ་བསྐོར་ནས། དེ་ནས་གཟི་སྐད་དེ་ཚོ་སྤོས་ཤིང་སྤོས་རྒན་མ་ཞིག་ལ་སོགས་སྤོས་རྒན་མ་ཟེར་དུས་སྤོས་ཤིང་ཡག་པོ་ཆེན་པོ་ཅིག་ཡོད་རེད། དེ་གི་ཕ་བསྐོར་ནས་བསོད་རྡོ་ལ་དེ་ལས་ཕ་རྒན་གྱི་ང་500་ཡིན་ནས་དེ་ལྟ་མ་རྒན་གྱི་ལ་ངོ་མ་འཕྲོད་ཀྱི་ཤོག་གསུང་བ་གི་ཐོག་ནས། ཞེས་འདི་དག་ཕ་བསྐོར་རེད། ད་དེ་ནས་བཤད་ནས་དེ་ནས་མ་བྲོས་ཏེ་ཡོང་ད་ངའི་གཉིས་ལས་ད་ལྟ་བན་གྱི་ཐིག་རྒྱུ་ཡ་དེའི་ནང་དུ་ན་གི་ཆུ་ཁ་མ་ན་ལ་བཙལ་བ་རེད། དེ་ནས་མ་ན་བཙལ་བའི་གི་དུས་སུ་ལས། དེ་ནས་ད་ང་ཚོ་ཕྱོགས་ནས་ལྷོ་སྨད་མ་འདྲ་གྱིས་ན་ད་ཁྱེད་ཀྱིས་གསུངས་བསྡད་ཡོད་བསྡད་མ་བསྡད་ཡོད་མ་རེད། ཨོ་ད་རྒྱ་ངོས་ནས་བཤད་ན། དེ་འདྲ་གི་སྐྱོན་ཆ་དང་ནག་ཉེས་དང་འདི་བྱ་བ་ཆེ་ཡོད་མ་རེད། ད་ངེད་གཉིས་ནས་དེ་ད་བསྡད་ཀྱི་ཚུར་མྱང་འགྲོ་ལེ་མ་གཏོགས། དེ་ནི་ནག་ཉེས་ཆེན་པོ་བསགས་ཚར་ད་ཕན་གི་མ་རེད་ཟེར་ནས་དེ་ནི་ངའི་རོ་འདྲ་གྱིས་ན་དེའི་མགོ་གཉིས་འདྲ་གྱིས་ཤེས། དེ་ནི་དེ་དང་མཉམ་དུ་དེ་ནི་ཁྲི་སོ་ཡུལ་དགོན་གཉིས་འདྲ་ཡིན་ནའོ་དེ་བཞིན་དུ་རེད་ཨ། དེ་ནས་བླ་མ་མཁན་པོ་ གྲྭ་པ་མང་པོ་ད་ས་གནས་དེ་ན་བཙལ་བསྡད་ཡོད་རེད། བཙལ་བསྡད་དུས་དེ་ནས་ཨོ་དེ་ནས་ཚང་མ་མཁན་མགོ་གཉིས་བསད་ནས། ད་མདོར་ན་ཁྲི་སོ་དགོན་པའི་མཁན་སྤྲུལ་གཉིས་དང་། ཨོ་དེ་ནས་མ་རུང་ཚེ་ཧྲེང་ཟེར་ནས། ཚེ་ལྷ་ཟེར་ནས་དེ་ནས་བླ་མ་གཅིག་ཡོད་དེ་དང་། ད་ཁྲི་སོ་རུ་སྐྱ་མོ་25་26་ཙམ་ཅིག་དང་། དེ་ནས་དེའི་མཉམ་ལས་ད་ང་ཚོ་དེ་ཉེ་ཉེ་ཡིན་དུས། དེ་ཁྲི་སོ་རུ་གི་བརྒྱ་དཔོན་ཞིག་གི་འགན་ཁུར་རྒྱུ་དེ་ཁོ་མོ་དེ་ནས་ཞྭ་སྲུང་བུ་ཚུགས་ཡིན་གྱི་ད་དེའི་མཉམ་དེ་ན་ལ། དེ་ནས་འགྲོ་དགོས་རེད་བསམ་བསམ་གི་ཐོག་ནས། དེ་ནས་ངས་ཀྱི་མགོ་གཉིས་བྱས་ནས་དེ་ནས་ཕ་ཡུལ་ལ་གཏོང་ནས་ཐམས་ཅད་ཕ་ཡུལ་ལ་གཏོང་། ཨོ་འགྲོ་མི་འགྲོ་ལུགས་ཀྱི་ཐག་བཅད། དེ་ནས་ངས་ཕ་བུ་གཉིས་འདྲ་ལས་ན། ཁྱེད་ད་རྟ་བོན་གཉིས་ཡོད། ཨོ་རྟ་བོན་གཉིས་ཡོད་དུས། དེ་ནས་ད་རྟ་གཅིག་ལས་རྟ་འདི་ཆ་ཤས་བཀལ་ནས་དེ་ནས་ངའི་ཁྱི་སློབ་དཔོན་བསོད་སྟོང་སྡེ་པ་ལ་ཕར་བསྐུར། ཕར་བསྐུར་དེ་མ་ཟད། དེ་ནས་མ་ལ་དེ་མ་ཞིག་དེ་ནས་ཤི་ལ་སུ་སྤོས་རྒན་མ་ཟེར་འདུག་ཅི་དེ། འདུག་དེ་ནས་ད་གཟིག་གི་དེ་པར་རེ་གཅིག་ནང་གཏོར་ནས་དེ་མ་ལ་དེ་རང་ལས། དེ་ནས་ཁྲོད་ལས་ཀྱི་ཤུགས་ཆེ་ང་རེད། དེ་ནས་ད་དེ་ཅི་དེ་གཉིས་ནང་ལས། དེ་ནས་བསང་རྒན་མ་ཟེར་ནས་བསང་ཆེན་པོ་རྒྱབ་རྒྱབ་ལས་ཚར་གཅིག་དང་ཕྲུ་གུ་གཉིས། ད་ཁྱེད་ཡིན་ན་ཁ་ཡ་ནང་ལ་ཅ་ལག་ཡ་ཅོག་འདི་དེ་ཀུན་ཡོད་རེད། ཁ་ཡ་ནང་འདི་ལས། དེ་ནས་ངའི་ཤ་ཉེ་ད་ཆུང་བ། དེ་ནས་ད་ཀ་ཡོང་། ད་ཁ་ཚོང་སོང་། དེ་ནས་ཕོ་ཤེས་མ་དེ། ནོ་ད་དེ་ཁྲི་སོ་དགོན་པའི་གྲྭ་པ་རེད་ཡ། དེ་ནས་དེ་ལས་ཚར་རུ་ཚེས་བཅུ་མ་ཟེར་གྱི་དང་། གོས་ཆེན་སེར་པོ་གི་གཡོག་བཞག་ལས་ཀྱི་དེ་ནས་འཁྲུངས་སྐར་གྱི། ཨོ་དེ་ནས་སྟོད་རྩེ་ཟེར་ནས། ད་བླ་མ་གྲྭ་པ་གི་གོན་རྒྱུ། ད་རྒྱན་ཆས་དགོས་ཟེར་དགོས་རེད་བ་ད། དེ་འདྲ་ཁེ་སྐབས་ལ་གོན་རྒྱུ་ཁེ། དེ་ནས་ཅ་ལག་དེ་གི་དོ། དེ་ནས་ད་ལྷམ་འདྲ་བཟོ་དུས། རྡོ་ཁྱི་གི་ཐོག་ལ་ཡིན་ན་ཁོང་ཉག་ཆེན་པོ་ཁེ། དེ་ནས་རྗེ་དང་བུ་བྱེད་ག་ཚད་ད་དེ་གི་བཙུགས་པའི་ཁེ་ད་དེ། དོ་རྒྱ་གཅིག་ཟེར་མི་འདྲ་དེ་ནས་ཕ། དེ་འདྲ་བྱས་ནས། བསྐུར་ཏེ་དེ་ནས་རྟ་བོན་གཅིག་དེ་ནས་ང་རང་གཉིས་ཀྱིས་ཁྲིད་ནས་ད་དེའི་ནང་དུ་ན་ལས་ཚ་རུ་གཉེན་དོ་ཕྲུ་གུ་དོ། ཨོ་དེ་ནས་ལྷམ་དོ་ད་ཙི་ག་ཅ་ལག་ད་བའི་ཁོ་བ་མི་ལས། གནས་ཆེན་པོ་བཅས་འདྲ་མི་འདྲ་ཡོད་རེད་བ་དེ་གི་འདྲ། བཙུགས་རྒྱ་ལས་ཁེ་དེ་ནས་རྒྱ་གཅིག་རྟ་བོན་གཅིག་ད་ནི་ང་རང་གཉིས་ཀྱིས་ཁྲིད། དེ་འོང་ད་ངེད་ཀྱི་ཁྱེད་ད་ཉེ་ལས་རེད། སྡེ་དགེ་ཚང་ཆེ་བོ་ཧོར་འདྲ་རེད། ཨོ་དེ་ནི་ཁྲི་སོ་ཡོད་རྒྱུ་ནི་འོ་དུས་ཆེ་དེ་རེད། ཁྲི་སོ་ཚང་ཟེར་ཁྲི་སོ་ཨ་རྡོ་ཟེར་མི་དེ། དེ་ནི་ཡོད་བ་ད་རྟ་བོན་དེ། ཁྱོད་ཀྱི་མགོ་ཐོན་ལས་དེ་དོ་དེ་ནི་ད་ས་མཐར་བཙལ་འགྲོ་དུས་དེ་ནི་ཁོ་གར་ཡོད་རེད་ཡ། དེ་ནི་ང་ཚོ་མཉམ་ཞུགས་ཡིན་ཆོག་ཨོ་མཉམ་བཟའ་ཡིན་ཆོག་ཟེར་འདྲ་བྱས་ནས་རྟ་བོན་དེ་ཁོ་རང་ལ་ཕ། ད་རྩིས་སྤྲད་འདྲ་བྱས་ནས་དེ་ནི་དེ་ནི་ཡིན་བྱས་ནས་དེ་ནི་གན་མགོ་ཡིན་བྱས་ནས་དེ་ནི་ང་ཚོ་འགྲོ་ས་ང་ཚོ་རྟ་མེད་རེད་ཀྱི་བསམ་པ་ག་ལ་མ་འགྲོ་གི་རེད། དེ་ནས་ཁོ་ཚོ་དེ་ནས་ཡར་སོང་རེད། ཡར་འགྲོ་དུས་དེ་ནས་ཕར་རེད། དེ་ནས་རི་སྐེད་ཀྱི་ར་སྐེད་ནས་འགྲོ་དུས་དེ་ནས་དེ་ན་རྡོ་ལ་ད་ངུ་ལམ་འཕྲང་འདུག་དུས་ཝང་ཀུན་ཚང་གི་སྤྲུལ་སྐུ་བསྟན་པའི་བདག་པོ་རེད། མགོ་ཤག་སྤྲུལ་སྐུ་ཟེར་མི་དེ་ཅིག་ཆིབས་པ་གཅིག་ཏུ་ད་དེ་ན་ཁོང་རིགས་ཆིབས་པ་དེ་དེ་ན་འདྲིས་ཏེ་འདུག་ད་དེ་འདྲའི་ཡིན་ནས་དེ་ནི་ཕར་འགྲོ་དེ་ཡང་བ་སྤང་ཁ་འདྲ་གཅིག་ལས་བཙལ་ཏེ་སྤང་ཁ་འདྲ་གཅིག་ལའང་ཆ་ཆ་འདྲ་གཅིག་སྤོས་ལྷོད་ལྷོད་འདྲ་ཡི་འགྲོ་ཡི་གི་སྐབས་ལས་དེ་ནི་ཡང་ནགས་སེང་ཡང་ནི་ད་སྨད་རི་སྨད་རི་ང་ཚོ་སྡེ་དགེ་ཚང་མ་བྲོས་འདུག་ཤོད་རེད། དེ་སྟོད་རི་སྟོད་ནི་ད་རྒྱ་ཁེ་མེད་ད་ཡིན་འདུག་ཤོད་རེད། དེ་དུས་དེ་ནི་ཁ་ཁུ་ནི་ཐུག་ཁ་ཁུ་ནི། ཨོ། དེ་ནི་མེ་མདའ་རྒྱབ་མ་མེ་མདའ་རྒྱབ་འཛིང་རེས་འདྲ་ཡིན་དེ་འདྲ་ཡིན་འདུག་ཤོད་རེད། ཁོ་ཀྱི་ངས་ཀྱི་ཇ་ཇ་འདྲ་ཁུ་འདུག་འདུག་སྐབས་འདྲ་ཡིན་ཡང་ནགས་སེང་དེ་ནི་ཏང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 ་སེམས་ཐོས་རྩ་བྱུང་བ་དེ་ལས་གོ་ལག་ཡོད་ད་དེ་ནང་ལ་མང་པོ་ཡོད་རེད། ཤ་ཚ་ངན་འཕྲད་ དེ་ནི་དེ་ཚོ་རོ་ངེ་ཡོ། དཔའ་བོ་གཉིས་དེ་འདྲ་ཡིན་དུས། དེ་ནི་ཤ་ཚ་ཚོང་ཤ་ཆུང་ཚོང་ཟེར་ནས། ཤ་ཚ་ཚོང་ཕྱིན་ད་ལོ་ནི་ཁྱེད་ཡོང་ནི་ཤ་ཆུང་ཚོང་ཟེར་ནས། དེ་ནི་ཅི་ཡོད་རེད། དེ་ནི་དེ་ཚང་གི་བུ། དེ་ནི་ང་གདོང་ཟེར་མི་ཅིག་ད་ཁོ་དཔེ་ཞེ་མ་ཡིན་ཟེར་གི་ཡོད་རེད། ད་ནི་ཁོ་ལ་དེ་འདྲ་ཅིག་ཨ་མ་ལིན་ཅིག་ཁུ་རྒྱུ་འདུག་ང་ལ། དེ་ཅིག་ད་བུ་ར་ད་རེད་དེ་ཡོད་རེད། ངེད་གཉིས་མ་འདི་གི་རོ་ཅིག་ཆོ་ཧ་མ་ན་སོང་། ཕ་བོང་མོ་བོང་གི་ཕ་བོང་གི་སྲིང་མ་ན་སོང་། མ་ནི་ཡ་འགའ་རེ་ཞིག་བརྒྱབ། དེ་ནི་གཞན་དག་ཐམས་ཅད་ཀྱི་གཡས་གཡོན། ད་དེ་གི་ནི་ད་ནི་མེ་འཕེན་བརྒྱབ། ད་དེ་འདྲ་ཡིན་འདུག་དུས་མི་ནི་ག་དེ་ན་སོ་སོས་མ་བྱུང་སྨྲས་མ་བྱུང་། སྐྱབས་ནི་ཤ་སོ་མེད་པ་ཅིག་བརྒྱབ་འདུག་དེ་ནི་ནམ་མཁའ་ནང་ནས་གནམ་གྲུ་འཕུར་འགྲོ་འདུག་གི་ཡོད་རེད། ད་དེ་འདྲ་ཡིན་དུས་དེ་ནི་ཀོ་ཅི་འཕེན་གྱི་བུ་འདྲ་ཆེ་འཕེན་ས་འདྲ་ཆེ་མེད་ཀྱི་རེད། དེ་མི་འཕེན་མོ་མེད་འདྲ་འདུག་ད་དེ་ན་ལས་རྒྱ་མང་པོ་ཅིག་ཡོད་མེད་མ་རེད། ད་རྒྱ་དེ་གི་ཀོ་ད་ཆེ་ཤང་ཁོ་རྒྱུག་འདྲ་རྒྱུག་འདྲ་རྒྱུག་འདྲ་འདྲ་ཡིན་འདུག་ལས་མི་སེ་དངོས་སུ་ད་མི་ཅིག་ཆུང་ཆུང་ད་རེས་200་རྒྱུག་ནི་ཡེ་ལེ་འདྲ་དེ་འདྲ་ཡི་རྒྱུག་ཡོང་མི་འདྲ་ཅིག་མེད་འདུག་ཡིན་ས་རེད། དེ་ནི་མཚང་འདྲ་ཆེ་དུས་དེ་ལས་དེ་ནི་ཕ། ཡང་ལྕགས་རྡོ་ས་འཐུང་རྡོ་འཐུང་བྱས་ནས་དེ་ནི་མར་འགྲོ་ས་ལ་འགྲོ་གི་རེད་ལ་ཡ། དེ་ནི་སྐད་དེ་བྱས་སོ། སྐད་དེ་བྱས་དེ་འོང་མཐོང་འདྲ་ཅིག་ལས། ཨོ་རྩེབ་དེ་ཡ་མཐོང་འདྲ་ཅིག་རྩེབ་དེ། དེ་ནི་ད་ན་ལས་དེའི་ཚེ་ད་ལྷོད་ལྷོད་འདྲ་ཞིག་དེ་དེ་ང་གཅིན་པ་འདྲ་ཅིག་ཤོར་འདུག་བོད་ཀ་དེ་ན་སྲིང་དེ་ན་རྒྱུག་སོང་ཕ་བོང་ཅིག་ལོ་ལས། དེ་ནི་རི་པིན་ཅིག་རི་པིན་གོ་མཚོན་སྐྱ་ཤུབས་ཅན་ཅིག་ལོང་གིན་གི། དེ་ནི་རི་པིན་གོ་མཚོན་ཟེར་དུས་རི་པིན་གོ་རིང་དང་གོ་ཐུང་གཉིས་ཡོད་རེད། དེ་ནི་རི་པིན་བྱང་ཆུབ་ཀྱི་ཟེར་ལི་གཅིག་དང་སྐྱ་ཤུབས་ཀྱི་ཟེར་ལི་གཅིག་ཡོད་རེད། བྱང་ཆུབ་ཀྱི་ཟེར་རྒྱུ་དེ་ལས་དེ་ནི་ལྕགས་ཁེ་ཤུབས་ཡོད་མ་རེད། དེ་ནི་ད་ལྟ་རི་པིན་གི་གོ་ཐུང་གི་སྐྱ་ཤུབས་ཅན་ཟེར་རི་པིན་སྐྱ་ཤུབས་ཅན་ཟེར་རྒྱུ་དེ་ག་རེ་གི་དོན་དག་ལས་དེའི་ལྕགས་ཁེ་སྤོ་ཏོ་ཏོ་དེ་ནི་ཕོ་བྲང་གི་སྟེང་ལས་ལྕགས་ཁེ་ཤུབས་ཡོད་རེད་ཟེར་ན། ད་སྔོན་མ་དེ་ནི་ཨུ་རུ་སུ་དང་རི་པིན་གཉིས། ད་ལྟ་རི་པིན་གྱི་ས་ཆ་བྱང་ཕྱོགས་ལ་ཨུ་རུ་སུ་གི་བདག་འཛིན་བྱས་བསྡད་པའི་ས་ཆ་འདི་གའི་ལས་སང་གི་ཞལ་ཐང་དྲང་མོ་ཡོད་ཡིན་ཞིང་ག་དེ་ནི་དེ་དགྲ་འཛིན་གྱི་སྐབས་ལས། དེ་ནི་སྔོན་མ་བྱང་ཆུབ་ཀྱི་དེ་དོན་ཧ་ཡིན་ས་རེད་ཡ། དེ་ནི་ཨོ་ཡིན་ནོ་མེ་མདའ་རེ་རེ་འཕེན་རེ་རེ་སྤོ་ཏོ་དཔེར་ན་སྐྱོ་འདུག་དགོས་རེད་བ། དེ་འདྲ་ཡིན་དུས་ཕོ་བྲང་ནང་ལ་བྱེ་མ་འཛུལ་གི་ད་རྒྱུ་མཚན་དེ་གི་དེ་ནི་རྗེས་མ་སྐྱ་ཤུབས་ཅན་དེ་བཟོས་ཡོད་རེད་ཟེར་སྤྲོད་ཡོད་རེད། དེ་ནི་གོ་མཚོན་ཡག་པོ་ཅིག་དེ་ན་ལ་ཕ་བོང་ཅིག་ལ་ལྷུང་གིན་འདུག་ཨ། དེ་ཁོ་སོང་དེ་ནི་ངེད་ཀྱི་ཆུང་ནས་ཁྱེད་ཚོ་དགོན་པའི་གི་སྤྲུལ་སྐུ་མགོ་དྲག་ལས་མེ་མདའ་ཁུར་རྒྱུ་ཡོད་མ་རེད་ཡ། ད་དེ་ལ་ཀྱང་། དེ་ནས་དེ་ནས་མེད་སོང་བ་ད་མེད་འགྲོ་དུས་དེ་ནས་ར་ཅི་ཟམ་པ་ག་རེ་འདུག་རེད། དེ་ནས་ཕེ་ལྟ་དུས་བ་འདི་གི་འབྲི་ཆུ་ཕ་རུ་རེ་ཅུ་གི་ཟམ་པ་ག་དེ་ནས་ཕ་ལྟ་དུས་དེ་ནས་སྟོད་ཐག་གཉིས་གཉིས་དང་ཕྱེད་ཀ་ཚད་ཡོད་ན་མ་གཏོགས་དེ་མི་ཡོད་ས་མི་གི་འབྲི་ཆུ་དེ་འཐུ་རྒྱུ་ཨེ་ཤི་ཡོད་རེད། དེ་ནས་རེ་ཅུ་དེ་ཨེ་འདྲ་ཡི་རྒྱུ་ཤི་ཡོད་རེད། ད་རེ་ཅུ་འབྲི་ཆུ་མི་རྒྱུ་ས་དང་རེ་ཅུ་མི་རྒྱུ་གཉིས་གདོང་ས་དེའི་ས་ནི་དེ་ནི་ཟམ་པ་ས་དེ་ན་ལས་སྟོད་ཐག་གཉིས་དང་ད་ཕྱེད་ཀ་ཚད་ཅིག་དཔེར་ན་ཡོད་ས་རེད་ཉི་མ་ལྟ་དུས། དེ་ནི་དེ་འདྲའི་ཁུག་ཀྱོག་འདྲ་ཆེན་པོ་ཅིག་གི་ཐ་ན་ལས་སྔོན་གྱི་མི་དེ་དག་ཀྱང་མོ། ཉེ་ཤ་ཤོ་ཚ་ཅིག་འཛོམས་ཤིང་ཉེ་ཤ་ཤོ་ཚ་ཅིག་འཛོམས་དུས་གཙོ་བོ་འོ་མ་རི་ན། དེ་ཡི་ལྷ་དེ་ད་སྡེ་དགེ་ཚང་དང་འདྲ་དེ་འདྲའི་སྡེ་དགེ་ཚང་གླིང་ཁ་ཚང་ཁྲེ་པ་ཚང་། འོ་ད་ཆ་ས་ཡོད་རེད། ཚོ་ཡོད་སྤུན་མཆེད་ཆ་ས་ཡོད་རེད། སྔོན་མ་འགྲོ་ཚར་སོང་། ད་རྗེས་མ་འདྲ་དེ་ངེད་ཀྱི་རེད་དེ་ཡོད་ས་ཨ་ཐོས། དེ་ནི་ད་ཕ་རོལ་ཤེས་པ་ནི་ཤིང་སྲེག་རྫ་སྲེག་པ་ནི་དེ་ནི་ཕན་འདུག་གི་འདུག།